ད་དེ་ག་རེ་ཟ། ཁྲི་ཀ་ཟེར་མཁན་དེ་ཀུན་མཁྱེན། ཁྱེད་རང་ཨ་ནི་བླ་མ་ཅིག་གིས་ངོས་འཛིན་གནང་བ་རེད་ཟེར་འདུག་བ། ཨ་ནི་ཁྱེད་རང་དགོན་པའི་ནང་ལ་སྤྲུལ་སྐུ་བྱེད་མྱོང་ཡོད་རེད་ཟེར་གི་འདུག་བ། དགོན་པའི་གི་གསོ་སྐྱོང་བྱས་ནས་རིག་གནས་གང་ལ་གང་འཚམ་ཆགས་ཡོད་རེད་འདུག་བ། བྱེད་དུས་དེ་ལ་ངའི་རེ་བ་ལ། སྐྱེ་བ་སྔ་ཕྱི་མེད་པ་དང་། ལས་རྒྱུ་འབྲས་མེད་པའི་གི་དེ་འདྲ་གི་མང་པོ་ཅིག་བཤད། ལྷག་པར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་ཨ་ནི་ངན་སེམས་ཀྱི་ཁྲག་ཕྱུང་བའི་གི་བྱ་བ་མང་པོ་ཅིག་སྒྲུབ་ཀྱི་འདུག་བ། ཡིན་ན་ཡང་དེ་སྒྲུབ་པ་དེ་ག་རེ་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་གི་གནོད་གི་མ་རེད་དེ་ཡང་། མི་མང་ཁྱེད་རང་གི་མི་མང་ལ་དགའ་ཞེན་དང་མི་རིགས་ལ་དགའ་ཞེན་དང་རྒྱལ་ཁབ་ལ་དགའ་ཞེན་ཡོད་ན། རྒྱལ་ཁབ་དང་མི་མང་གི་སེམས་ལ་རྡོག་རོལ་གཏོང་བ་རེད་ད་ཟེར་ནས་ངས་དེ་ཞུ་ཡ་ཡོད། ཨ་ནི་སྤྱིར་བཏང་བེ་ཡང་ཁོ་རང་གིས་དུས་ཚོད་མང་པོ་ཅིག་ལ་དེ་འདྲ་བྱས་པ་རེད། དེ་འདྲ་གི་ཁུངས་སྐྱེལ་མ་བྱས་པ་རེད། ཨ་ནི་ཡིན་དུས་དེ་ལ་ད་རྒྱ་ནག་མར་ཕྱིན་ཚོང་འདྲ་པོ་བརྒྱབ། རང་གི་རང་གི་རྐང་པ་སྒང་ལ་རང་གིས་ལངས། རང་ཁ་རང་གསོ་བྱས་ནས་དེ་ལ་ང་ཚོ་རྗེས་སུ་ཡི་རང་བྱེད་ཀྱི་ཡོད། དཔེ་ཡག་པོ་རེད་དྲན་གྱི་ཡོད། ཡིན་ན་ཡང་དེ་རིང་ཁ་སང་དགེ་བཤེས་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། སྤྲུལ་སྐུ་ཡིན་ན་འདྲ། བླ་གྲྭ་ག་འདྲ་ཡིན། སྤྱི་ཚོགས་ཁོ་ལ་འགྲོ་དེ་ངས་སོ་སོ་གི་རང་ཁ་རང་གསོ་བྱེད་ཀྱི་ཡོད་རེད་མ་གཏོགས་པ་གཞན་གྱི་ཁ་གསོ་འགྲོ་མཁན་གང་ཅིག་ཡོད་མ་རེད། དབྱར་ཁ་གི་སྔོ་ལྡུམ་སློང་གི་ཡོད་མ་རེད། དགུན་ཁ་གི་དཀར་ལྡུམ་སློང་གི་ཡོད་མ་རེད། ཨ་ནི་འབུ་ལྡུམ་སློང་གི་ཡོད་མ་རེད། དེང་སང་སློང་བའི་ལུགས་སྲོལ་ཡོད་མ་རེད། བྱས་ཙང་དེ་ཚོ་གི་ཐོག་ལ་ཁྱེད་རང་ཐུགས་བསམ་ཅིག་བཞེས་ན། ཨ་ནི་ཁྱེད་རང་གི་མི་རིགས་དང་རྒྱལ་ཁབ་ལ་དགའ་ཞེན་ཡོད་པའི་གི་མཚོན་བྱེད་མང་པོ་ཅིག་བཤད་ཀྱི་འདུག་བ། དངོས་གནས་ཡོད་པ་ཡིན་ན། མི་མང་དང་རྒྱལ་ཁབ་དང་སྤྱི་ཚོགས་ཀྱི་རིགས་མང་པོ་ཅིག་གིས་དེ་ལ་དད་འདུན་བྱེད་དེ་གི། དེ་ལ་ཡིད་ཆེས་བྱེད་དེ་གི། དེ་ལ་འདུན་པ་བྱེད་དེ་གི། དེ་ལ་བརྩི་བཀུར་བྱ་དེ་གི། དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཁྱེད་རང་གིས་ནི་གང་ནས་མ་ག་ལ་བཙོག་པ་བཏང་དེ་ན་ཡང་གལ་ཡོད་མ་རེད་དེ། སེམས་ཅན་མི་མང་མང་པོ་ཅིག་གི་སེམས་ལ་བཙོག་པ་བཏང་བ་རེད་བ། ངས་དེ་གར་གྱི་མི་མང་མང་ཚོགས་ཅིག་གི་ཚབ་བྱས་ནས་ཁྱེད་རང་ལ་དེ་འདྲ་ཅིག་མ་ཞུས་ན། ཨ་ནི་དེ་ནི་ཡག་ས་རེད་ཟེར་ནས་ངས་ཁྱེད་རང་ཚོ་ལ་འབོད་སྐུལ་བྱེད་ཀྱི་ཡོད། ཁྱེད་རང་ཚོ་གི་འདི་བཤད་ནས་དེ་ཅིག་ཕན་ཐོགས་ནི་གལ་བྱུང་གི་མི་འདུག་སྤྱི་ཚོགས་སྒང་ལ་ཅིག་རང་ཚུགས་མེད་མཁན། ཀླད་སྟོང་རྒྱབ་ཆུང་། ཨ་ནི་དཔེ་རིག་གནས་ཞེ་དྲག་མིན་པའི་མཐོང་རྒྱ། ཨ་ནི་དཔེ་མཛུབ་མོ་བཀའ་བསྟན་གྱི་ཤར། བླ་མའི་བཀའ་གསུང་གི་བཀའ་སྒྲུབ་དེ་ཉིན་མི་ཁ་ཤས་ཀྱིས་ད་དངོས་གནས་མིན་འགྲོ་ཟེར་ཁྱེད་རང་ཚོ་རྗེས་ལ་རྒྱུག་གི་རེད་མ་གཏོགས་པ། དེང་རབས་ཀྱི་སྤྱི་ལོ་80་དང་སྤྱི་ལོ་60། སྤྱི་ལོ་50། སྤྱི་ལོ་90་ནང་ལ་སྐྱེས་ཤིང་ངའི་སྤུ་གུ་སྤྱི་བཏང་གི་ཁྱེད་རང་ཚོ་ལ་དཔེ་དེ་ཞེད་སྣང་སྐྱེ་དགོས་པ་ཅིག་དང་། འཚེར་སྣང་སྐྱེ་དགོས་པ་ཅིག་དང་། འཇིགས་སྣང་སྐྱེ་དགོས་པ་ཅིག་དང་། མི་དེ་འདྲ་བོ་ཅིག་ཏུ་དཔེ་དེ་རྒྱུ་དག་མེད་མཁན། ཨ་ནི་རང་གི་ཕོར་པ་ནང་ལ་རང་གི་སྐྱག་པ་གཏོང་གི་འདུག་ཟེར། རང་དགོན་པ་ནང་ནས་ཁ་གསོ། རང་དགོན་པ་ནང་ནས་ནམ་ལངས། བསྟན་པའི་གི་རྒྱན་བྱས་ནས་རང་ད་དེ་རིང་ཁ་སང་འདི་ཚོ་ཚེ་གཅིག་ཆགས་ཡོང་ནས་ད་རུང་དེ་ལ་ཁ་བཏང་དམའ་འབེབས་བྱས་ནས། མི་རིགས་གཞན་པ་གི་དེ་འདྲ་བཤད་གི་མི་འདུག་བ། ཁྱེད་རང་ཚོ་གི་དེ་འདྲ་བྱས་ཡོང་དུས་ད་ལ་མི་ཚང་མ་ཧང་ཙག་ཧོན་འཐོར་གི་འདུག་མ་གཏོགས་པ། དེ་གྲུབ་འབྲས་ཐོན་ཡ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། བྱས་ཙང་ངས་དེའི་ཐོག་ལ། 抖音。